རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་བྱ་བ་བཟང་པོ་ཅིག་བྱ་འགྲོ་ཡ་ར། བྱ་བ་བཟང་པོ་དེ་ག་རེ་ལབ་ན། རྒན་གསོ་ཁང་ལ་ཁ་ལག་བཏང་ག་འགྲོ་ཡ་ར། ཨ་ནི་ཨ་རི་ལ་ཡོད་པའི་ཨ་ཅག་ཅིག་འདུག་ར། ཨ་ཅག་དེའི་མིང་མ་ཐོན་རོགས་བྱེད་ལབ་ཟེར་ར། ཨ་ནི་མོ་རང་གི་རྒན་གསོ་ཁང་ལ་ཁ་ལག་ཁོ་རང་ཚོ་ག་རེ་དགའ་བོ་ཡོད་དེ་ཁ་ལག་བཏང་བཞག་རོགས་བྱེད་ལབ་ཟེར་ར། ཨ་ནི་ཁོ་རང་ཚོ་ཁ་ལག་ག་རེ་དགའ་བོ་ཡོད་ལབ་ན། ད་ཤ་མེད་འདྲ་བོ་བཏང་ན་ཁོང་ཚོ་ཟ་གི་མ་རེད། གཡུག་བཞག་རེད། ཨ་ནི་འཕྲོ་བརླག་འགྲོ་གི་ད། ཁོ་རང་ཚོ་ཤ་དགའ་བོ་ཡོད་ར། ཨ་ནི་ཤ་མོག་མོག་བཏང་ག་བཏང་ཡ་ར། དེ་རིང་ནི་ཁ་ལག་ཡ། ཨ་ནི་ཤ་མོག་མོག་བཏང་ག་འགྲོ་ཡ་ཡིན། ཨ་ནི་ད་མི་རབས་རྒན་པ་དེ་ཚོ་ལ་ཨ་ནི་ཏིས་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་ར། ཨ་ནི་སྐྱིད་པོ་འདུག་ར། འདི་བྱས་ནས་ང་ཚོ་གཉིས་མར་ད་ལྟ་འགྲོ། ཨ་ནི་མོག་མོག་བཟོ་ཡ་ར། ཨ་ནི་གཉེར་པ་ཇོན་དེ་ར། རྒན་གསོ་ཁང་གི་གཉེར་པ་རིན་རྡོ་རྗེ་ལ་ཁ་སང་ཁ་པར་བཏང་ཚར་དུས་ཁོ་རང་གིས་དེ་རིང་ཆུ་ཚོད་10་པ་ཙམ་ལ་མར་ཤོག་ལབ་ཟེར་ར། ཨ་ནི་ཁོ་རང་ཚོ་ཁོ་རང་དང་ཁོ་རང་ལས་བྱེད་དེ་ཚོ་གིས་གྲ་སྒྲིག་བྱས་ནས་བཞག་བཞག་ཡོད་ཟེར་ར། མོག་མོག་ཙམ་ལ་ཡ། ཨ་ནི་ང་ཚོ་བཟོ་ཡ་གཅིག་པོ་རེད་ཡ། ཡ་ཡ། ཨ་ནི་ལས་བྱེད་དེ་ཚོ་ཚང་མ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཁོ་རང་ཚོས་ལས་ཀ་ཡག་པོ་བྱེད་འདུག་ར། ཨ་ནི་ང་ཚོ་མར་འགྲོ་མོག་མོག་བཟོ་ཡ་རོགས་པ་བྱ་འགྲོ་ཡ་ར། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། སྟོན་གི་སྟོན་གི་བྱེད་དགོས། ལྷན་རྒྱས་ཚང་མ་ད་སླེབས་སོང་ར། ང་ཚོ་ཅི་ཅོན་ཏ་ར་རྒན་གསོ་ཁང་། ཅོན་ཏ་ར་རྒན་གསོ་ཁང་ལ་སླེབས་སོང་། ད་ང་ཚོ་གཉིས་མོག་མོག་བཟོ་བ་འགྲོ་ཡ་ར། ཨ་ནི་རྒན་གསོ་ཁང་ལ་སླེབས་སོང་། ཨ་ནི་མི་རབས་རྒན་པ་དེ་ཚོ་འགྲམ་སླེབས་སོང་ར། ད་ཡ་ལ་མོག་མོག་བཟོ་བ་འགྲོ་ཡ་ར། ཨ་ནི་ཨེ་འདྲ་འགྲོ་ཞིག་རེད་དེ། ང་ཚོ་ཅི་བིར་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་། དཔེ་རྫིག་པོ་ཡོད་ར་ཉོ། དཔེ་རྫིག་པོ་ཡོད། ཚེ་རིང་ལགས། དཔེ་ངན་པ་ཡོད་ར། སྔོན་མ་དང་འདྲ་མ་རེད་ད། ཡ་ཡི་རྫིག་པོ་བཟོ་ས་ར། དཔེ་མ་སྲིད་རྫིག་པོ་བཟོ་ས་རེད། ད་ང་ཚོ་གཉིས་ད་ལྟ་མོག་མོག་བཟོ་བ་འགྲོ་ཡ་ཡིན། ཨ་ནི་དེ་རིང་མི་རབས་རྒན་པ་ཁོང་རྣམ་པ་ཚོ་ནི་མོག་མོག་དེ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ང་ཚོ་གཉིས་ད་ལྟ་མོག་མོག་བཟོ་བ་འགྲོ་ཡ་ཡིན། འདི་དང་པོ་ཁ་རང་རྨོ་མོ་ཅིག་ཐུག་སོང་། རྨོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། བདེ་བོ་ཡིན་པས། ག་བ་རེད། ག་བ་ལ་ཕེབས་པས། སྐྲ་ཨ་ན་རེད་འདི་འདི། རེད་རེད། ཨ་ལེ། རེད་རེད་རེད། ཡ་ཡ་ངེད་གཉིས་མོག་མོག་བཟོ་བ་དེ། མོག་མོག་ལགས་སོ། མོག་མོག་ཡག་པོ་ཟ་དེ་རིང་། ཨོ་ཁེ་ཡ་ཡ། ཡ་ཡ་བའི། ཨ་ནི་ད་ང་ཚོ་འདི་མོག་མོག་བཟོ་བ་འགྲོ་ཡ་ར། འདི་ལ་གཉེར་པ་ལགས། ཨོ་གཉེར་པ་ལགས་བཀྲ་ཤིས་བདེ་ལེགས། Good morning. འདི་ང་ཚོ་ཞེ་ད་དོན་ལྡན་ཅོན་ཏ་ར་རྒན་གསོ་ཁང་གི་འགན་འཛིན་ལགས། བཀྲ་ཤིས་བདེ་ལེགས། བདེ་བོ་ཡིན་པས། ཇ་ཕར་འཐུང་འདིར། ང་གཉིས་ཕར་འགྲོ་ཡིན་ད། ཁྱོད་ལས་ཀ་ཏིས་ཡོད་སར། ཁྱོད་ལས་ཀ་ཏིས་ཡོད། ང་ཚོ་ཕར་བདེ་བོ། ཡ་ཡ་ཚེ་རིང་། ང་གཉིས་ཕར་བདེ་བོ། ཐབ་ཚང་ནང་ལ་ཝེཊ་བྱེད་དགོས་ར། ཇ་ཅིག་ཐབ་ཚང་ནང་ལ་ངེད་ལ་ཇ་ཅིག་འཐུང་ལབ་ཟེར་ར། གཉེར་པ་ཁོ་རང་གཉེར་པ་ལགས་ཀྱིས་ཡ། གཉེར་པ་ལགས་ཀྱིས་ཇ་ཅིག་འཐུང་ལབ་སོང་། ཇ་ཅིག་འཐུང་ཨ་ནི་མོག་མོག་ཟ་ཡ་རེད། འདི་ཐབ་ཚང་། ཐབ་ཚང་ནང་སླེབས་སོང་འདི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐིག་གེ། ན་མ་སྟེ། ཧེལ་ཏིས་བདེ་བོ་ར། འདི་ད་ལྟ་མོག་མོག་ཅིག་ཨ་ཊ་ཅིག་འདི་ཤ་མ་བྱས་ལ། འདི་རྗེས་ལ་ང་ཚོ་བཟོ་ཡ་ར། བཀྲ་ཤིས་བདེ་ལེགས། ཨ་མ་བདེ་བོ་ཡིན་པས། བདེ་བོ་ཡིན། ཡ་ཡ། ཨ་མ་ཚེ་རིང་བླ་མའི་ལྕགས། ཚེ་རིང་བླ་མའི་སྐྱབས། ཚེ་རིང་། དེ་རིང་མོག་མོག་ཟ་དགོས་ལེ་རེད། ཡ་ཡ། ཡ་ཡ། སྟོན་དགོས་ལོ། ཨོ་ལྷན་རྒྱས་ཚང་མ་ད་མོག་མོག་བཟོ་ཡ་འགོ་ཚུགས་འདུག་ར། ཨ་ནི་ང་མོག་མོག་བཟོ་ཡ་ར། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཨ་ཅག་མོ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་མོ་རང་གི་མིང་མ་ཐོན་རོགས་བྱེད་ལབ་ཟེར་ར། ཨ་ནི་མི་རབས་རྒན་པ་ལ་མོག་མོག་དང་ཨ་ནི་མི་རབས་རྒན་པ་རེ་རེ་ལ་སྒོར་200་200་གནང་ཤོག་རོགས་བྱེད་ལབ་ཟེར་ར། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ལྟ་མོག་མོག་བཟོ་ཡ་རོགས་པ་བྱེད་དགོས་ར། སྟོན་གི་སྟོན་གི་བྱེད་དགོས། དེ་ད་ཐབ་ཚང་ནང་ལ་འགྲོ་དེ་ད། འདི་རྒན་གསོ་ཁང་ཐབ་ཚང་། ད་ང་ཚོ་དེ་མོག་མོག་བཟོ་དང་བཟོ་བཞིན་པ་རེད། ཚེ་རིང་། མོག་མོག་བཟོ་དེ་རེད། ཟེར་འདུག་ཨ་ནི་དེ་ལས་བྱེད་མ་བྱན་ལ་ཨ་ནི་ལས་བྱེད་ཚོ་ད་གྲོ་རིལ་རིལ་བཟོས་བསྡད་ཤག་ད་དེ་རིང་མོག་མོག་ཚ་བོ་ཚ་བོ་སྤྲད་རེད་ད། མི་རབས་རྒན་པ་དེ་ཚོ་ལ། ལ། དེ་ང་ཚོ་ཅི། སྐལ་བཟང་ལགས། བདེ་བོ་ཡིན་པས། བདེ་བོ་ཡིན། བདེ་བོ་ཡིན། བདེ་བོ་བདེ་ཅང་། བདེ་བོ་བདེ་ཅང་། ཡ་ཡ། ཨོ་ད་དེ་མོག་མོག་དེ་ཨམ་ས་ས་ཡིན་ར། ཨ་ནི། གཅིག་གཉིས་གསུམ། ཆེན་པོ་ཆེན་པོ་གསུམ་འདུག་ཡ། འདི་གང་ཚོ་ས་ས་ཡིན། ད་དེ་རྗེས་ལ་ང་ཚོ་ག་རེ་བཟོས་ལབ་ན། འདི་གང་བཟོས་རེད། མེ་ག་རུང་། དེ་འདི་བཟོས་རེད། འདི་གང་བཟོས་ར། ཤ་ཡོད་རེད་ད་འདི་ཚོ། འདི་ཚང་མ་ཤ་ཡོད་རེད། དེ་ཤ་ཡོད། ཨ་ནི་ཤ་ཡོད་སོ་སོ་ར་ནི་ཤ་མེད་བཟོས་རེད། ཤ་མེད་འདི་རེད་དེ། ཤ་མེད་འདི། སབ་ཇི་ཝེཇ། མ་ཤ་རུམ་པ་ནིར་གང་ཚ་ལོ་ཡོད་ས་རེད་ད་འདི་ན། ཤ་མེད་འདི་རེད་ཤག་འདི་ཐབ་ཚང་སྐྱིད་པོ་དཔེ་ལ་ཐབ་ཚང་ཆེན་པོ་གུ་ཡངས་པོ་དཔེ་སྐྱིད་པོ། ཨ་ཅག་འདི་འདི། དེ་དེ་འདི་ནང་ལ་ཡང་ཝེཇ་བ་ན་ན་ན་ཡིན་གྱི། དེ་ལ་ཤ་མེད་བཟོས་རེད། ཕ་ཡི་དེ་ཤ་ཡོད་རེད། ཤ་ཡོད་དེ་འདྲ་ཆེན་པོ་ཅིག་བཟོ་ཚར་རེད། ད་དེ་བཟོས་འདི་གང་ཚ་ཡ། ལ་སོ་དང་བཟོ་བཞིན་པ་རེད། ཚེ་རིང་། ལོ། སོ་དང་བཟོ་བཞིན་པ། ཨོ་བཀྲ་ཤིས་བདེ་ལེགས། ད་སོ་དང་བཟོ་བཞིན་པ་རེད། ཨོ་ད། དེ་ལོ་རེད། མ་ཤེས་ན་ད་དུང་ཡོད་ར། ཡོད་རེད། ལོ་ཨ་ཏྲ་ཡོད་རེད། མོག་མོག་པི་ལེཊ་གཅིག་ལ་ག་ཚོད་རེད། མོག་མོག་པི་ལེཊ་གཅིག་ལ་སྒོར་ག་ཚོད་རེད། མོག་མོག་པི་ལེཊ་གཅིག་ལ་སྒོར་200། 200། ཁ་ཅིག་སང་ཤ་གོང་ཕ་འདྲ་བ། ཨ་ལེ། ཆེན་པོ་དང་འོང་དེ་ཡིན་ས་ར། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཞལ་ལག་བཟོ་ཚར་འདུག་ར། ཨ་ནི་ད་ལྟ་མི་རབས་རྒན་པ་ཚང་མ་འཛོམས་སོང་ར་ཧོལ་ནང་ལ། ཨ་ནི་ད་ང་ཚོ་ད་ལྟ་ཞལ་ལག་བཏང་ཡིན། ཨ་ནི་ཁྱེད་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་པ་དང་པོ་ཉིད་ལ་ཞལ་ལག་སྟོན་དགོས་ར། འདི་ང་ཚོ་རྒན་རྩིས་ལགས། འདི་ང་ཚོ་ལྟད་མོ་ལྟ་དེ་རེད། ནང་ཁ་ལག་སྟོན་དགོས་ར། ཨ་ནི་ཐབ་ཚང་ནང་། खाना बन गया दीदी जी। མ་བྱན་ལགས། དེ་ད་ང་ཚོ་མོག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 ་ཚ་བོ་ཚ་བོ། འདི་མིཊ་ཝ་ལ་ན། ཤ་ཡོད་མོག་མོག་རེད། འདི་ཝེཇ། འདི་ཝེཇ་མོག་མོག་འདི་ཤ་ཡོད། འདི་ཤ་མེད་རེད། ད་ཁ་ལག་བཏང་ཡ་ར། ཁ་ལག་བཏང་ཡ་ར་མ་བྱན་ལགས། འདི། འདི་ག་རེད། ཝེཇ་སུབ་ཨ་ལེ། ཝེཇ་སུབ། འདི་ད་སུབ། མ་ཊན་སུབ། རུ་ཁུ། ཨམ། ཞིམ་མདོག་ཁ་པོ། འདི་འདི་ཅཊ་ནི། ཅཊ་ནི་ཞིམ་མདོག་ཁ་པོ་བཟོས་ཤག་ད་ང་ཚོ་ཁ་ལག་བཏང་ཡ་འགོ་ཚུགས་ཡ་ར། སྐལ་བཟང་ལགས་ཝེཇ་ཡིན་པས། ཨོ་ཁེ། ད་ང་ཚོ་ཁ་ལག་བཏང་ཡ་འགོ་ཚུགས་པ་ར། ཝེཇ། མི་རབས་རྒན་པ་དེ་ཚོ་ལ་ནི། འདི། दीदी पहले वेज डाल दो ना। वेज दो ही आदमी है ना। ये और है। འདི་དང་པོ་ཉིད་ལ། སུབ་ག་ན་བླུག་ག་མི་རབས་རྒན་པ་འདི་ཚོ། ཡང་ཨ་ཅག་གྲོགས་པོ་ལས་ཡོད་དགོན་གྱིན་ལོག་པ་ཚོ། མོག་མོག་ཞིམ་མདོག་ཁ་པོ་འདུག་ཤ་ཡོད། ཤ་ཡོད། ཤ་ཡོད། བཀྲ་ཤིས་བདེ་ལེགས། བདེ་བོ། དེ་ཁ་ལག་འོ། ये दीदी गाय वाला का है ना? सूप एक बोल में डाल दो, इसमें डालेगा अच्छा नहीं। སྐལ་བཟང་ལགས། ये मैंने जो पहले लिया हुआ है ना, ཁ་ལག་यहाँ देखिए। ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་ནས་བསྡད་རེད་དེ་རིང་། མི་རབས་རྒན་པ་ཡིན་ཡ། ང་ཚོ་མི་རབས་རྒན་པ་དེ་ཚོ་ནི་ཁ་ལག་ཞིམ་པོ་ཞིམ་པོ་ཟ་ནས་བསྡད་རེད་དེ་རིང་ཡ། ཨ་ནི་སྦྱིན་བདག་ཁོ་རང་ལ་ཐུགས་རྗེ་གནང་ལ་ཁོ་རང་གི་ནི་མིང་མང་པོ་ཞིག་བྱས་ལ། ནི་མོ་རང་གི་ཁོ་རང་བྱས་ནི། ཨ་མ་ལགས་དེ་འདྲའི་གྲོངས་རེད་ཡ། འདི་བྱས་ནས་འདི་ལ་ཁ་ལག་བཏང་རོགས་བྱེད་ལ། བདུན་ཚིགས་བདུན་གང་ཚང་ཡ། བདུན་ཚིགས་གང་ཚང་འདི་ལ་ཡ་བློ་བཟང་ཧབ་ཏ་གཅིག་ལ་ཚར་གཅིག་ཅིག་འདི་ལ་ཁ་ལག་བཏང་ཡ་རེད་ཡ། ནས་ཁོ་རང་ཚོ་ག་རེ་དགའ་བོ་ཡོད་ན་འོ་འདི་སྤྲད་རོགས་བྱེད་ལ་ཟེར་ར། དེ་རིང་ཧབ་ཏ་འདི་ལ་ཨ་ནི་མོག་མོག་བཏང་ཡ་རེད། རྗེས་མ་ཧབ་ཏ་ལ་ཁོ་རང་ཚོ་ཡང་ཁ་ལག་གཞན་པ་ག་རེ་དགའ་བོ་ཡོད་ན་འོ་འདི་བཏང་ཡ་རེད་ར། ཡ་ཡ། ཏིང་གི་ཏིང་གི་བྱེད་གོ། ནས་ད་ལྟ་ཁ་ལག་འོ་འདྲ་བོ་ཕྱིན་པ་རེད། མོག་མོག་དཔེ་ཆེན་པོ། མོག་མོག་དཔེ་ཟས་ཆེན་པོ་འདུག་མོག་མོག་དཔེ་ཟས་ཆེན་པོ་འདུག་ཡ། ཨ་མ་བཀྲ་ཤིས་བདེ་ལེགས། བདེ་མོ་ཡིན། བདེ་མོ་བདེ་མོ། བདེ་མོ། चटनी डाल। བདེ་པོ་ཡིན། བདེ་པོ་ཡིན། ཨ་མ་བདེ་པོ་རེད། བདེ་པོ་བདེ་པོ། और डाल। མོག་མོག་ཞིམ་པོ་མཆོད་རོགས་བྱ། མོག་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 ཞིམ་པོ། ཨ་མ་བཀྲ་བཟང་། མོག་མོག་ཞིམ་པོ་བྱས་ནས་མཆོད་རོགས་བྱ་ལོ། ཨོ་ཡ། ཨ་ཅེ་ལགས། ཨོ་མོག་མོག་ཞིམ་པོ་མཆོད་རོགས་བྱ། མོག་མོག་འདི་སུ་རེད། ཞིམ་པོ་བྱས་ནས་མཆོད་རོགས་བྱ། མོག་མོག་སུ་པན་གོ་མི་འདི། ཟ། མོག་མོག་ཚང་མ་ཟ་དེ་སྟེ་མོག་མོག་འདི། ཁོ་རང་མོག་མོག་མཆོད་དེ་བཞག་ཟ་ཅེ། སུ་པན་ཟ་ཅེ། ཡ་ཡ། འདི་ཨ་མ་ལགས་ནི་མཆོད་པ་ཕུལ། མོག་མོག་ཟ་ཡི་རེད། འདི་མོག་མོག་མཆོད་དེ་བཞག་འདི་ང་ཚོ་ཅིག་རྒན་གསོ་ཁང་ཡོད་ན་མེད་ན་ནོ་བེལ། ཡ་ཏིང་ཏིང་བྱེད་གོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མི་རབས་རྒན་པ་དང་ལས་བྱེད་རྣམ་པ་ལྷན་རྒྱས་ཡོངས་ལ་ད་ལྟ་རྔན་པ་ཟེར་སྒོར་200་200་ཐམ་པ་དང་། དེ་ནང་བཞིན་ད་རིང་ཉིན་གུང་དམིགས་བསལ་ཞལ་ལག་ཕུལ་མཁན་མཚན་ལ་ང་རང་ཚོ་ལས་བྱེད་ཟུར་པ་རྡོ་རྗེ་ཕུན་ཚོགས་ལགས། ཁོང་གི་བརྙན་ཐུང་ལ་རྒྱབ་སྐྱོར་བ་ཨ་ཅག་ལགས་གཅིག་གིས་ཨ་མ་ལགས་འདས་གྲོངས་ལ་ཕྱིན་ནས་ཞག་49་མ་འཁོར་བར་བདུན་ཚིགས་ཆ་ཚང་ལ་རྣམ་པ་ལྷན་རྒྱས་ཡོངས་ལ་དགའ་ཡག་གི་དམིགས་བསལ་ཞལ་ལག་ཕུལ་རོགས་བྱེད་ཞུ་གི་འདུག་ལོ། ཡ་ཡ། དེ་དང་མཉམ་དུ་ང་ཚོ་རྒན་གསོ་ཁང་ནང་ལ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་ཞུ་གི་འདུག་ལོ། སྦྱིན་བདག་ལགས་ཀྱིས་གསུང་ཡ་ལ། ཁོང་གི་མཚན་དེ་མ་འབོད་རོགས་བྱེད། དེ་དང་མཉམ་དུ་རྣམ་པ་ལྷན་རྒྱས་ཡོངས་ལ་འབོད་སྐུལ་ཞུ་ཡ་ལ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་མ་ཎི་གང་མང་མང་དང་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་གི་འདུག་ལོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ། ཞལ་ལག་མཉེས་པོ་གནང་དགོས། ཞལ་ལག་ཞིམ་པོ་ཡག་པོ་རེད་འདུག་བས། ཡ་ཡ། རེད་འདུག་ཅེ། ཐུགས་རྗེ་གནང་། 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 བཟང་པོ། བཟང་པོ། ཤོ། དེ་ལ་དྲི་ཞིམ་འགྲིག་རེད། ལས་བྱེད། རེད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ནོ་བེལ། Thank you. མ་བྱེད་ལ། ཙི་པུན་ཙི་ཁ་ཏ་ཡི། ཨོ་ཐུགས་རྗེ་ཆེ་ནོ་བེལ་ལགས། ཨོ་ད་ལྟ་འདི་ནི་ཉེ་བ་ལགས་ཀྱིས་གསུངས་པ་ནང་བཞིན་ནི་ཁོ་རང་ཚོ་ད་ལྟ་ཁ་ལག་དཔེ་མཉེས་པོ་བྱུང་ཟེར་ར། ནི་ཉེ་བ་ལགས་ཁོ་རང་གིས་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་། ཚང་མ་ཐུགས་རྗེ། ཉེ་བ་ལགས་ཁོ་རང་ཐུགས་རྗེ་གནང་ལབ་ཡ་ར། ནི་ད་ལྟ་ང་ཚོ་འདི་ལ་ཁ་ལག་ཟ་དང་ཟ་བཞིན་པ་རེད། མི་རབས་རྒན་པ་འདི་ཚོ་ཡ། ཨ་ནི་ཁོ་རང་ཚོ་ཁ་ལག་དཔེ་མཉེས་པོ་གནང་ཟེར། ཁ་ལག་དཔེ་དགའ་ཟེར་ར་ཡ། མོག་མོག་ལ་དགའ་བོ་ཡོད་ར་ཁོང་ཚོ་ནམ་རྒྱུན་ནས་ཡ། ནི་ཡག་པོ་དཔེ་ཆགས་སོང་། ཨ་ནི་དམིགས་བསལ་གྱིས་ནི་ཉེ་བ་ལགས་ཁོ་རང་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་སྦྱིན་བདག་ཁོ་རང་ལ་ནི་ཐུགས་རྗེ་ཆེ། མི་རབས་རྒན་པ་འདི་ཚོ་ལ་ནི་འདི་ཞལ་ལག་བཏང་བ་ལ་ཡ། ཨ་ནི་སྦྱིན་བདག་ཁོ་རང་ཅིག་ཨ་མ་ལགས་ གཅིག་གིས་འདི་དེ་ཡང་དེ་དེ་རེད་ན། ཁོ་ད་གྲོངས་ནས་ནི་ཉིན་གསུམ་ཆགས་ཡོད་ར། ནི་ཁོ་རང་མོ་རང་ལ་ནི་ཁ་ལོ་ད་སྨོན་ལམ་རྒྱག་བཞག་གོ་ལ་ཟེར་ར། མི་རབས་རྒན་པ་འདི་ཚོ་ཡ། ནི་ང་ཚོ་ང་གི་ངོས་ནས་ཡ་ནི་ཞལ་འདེབས་གཙུག་ལག་ཁང་འདི་ཚོ་དང་ག་བ་ག་ས་ལ་བསྔོ་རྟེན་བཞག་བཞག་གོ། སེམས་ཁྲལ་མ་གནང་རོགས་བྱེད་ལབ་ཡ་ར། ཡ་ཡ། ད་དེ་ཁ་ལག་ཟ་དང་ཟ་བཞིན་པ་རེད་ཁོང་རྣམ་པ་ཚོ། ལས་མ་བྱེད་ལ། ཐུགས་རྗེ་ཆེ། ལས་ཀ་དཔེ་ཡག་པོ་བྱས་འདུག་ཁོ་རང་མི་དཔེ་ཡག་པོ། ཐུགས་རྗེ་ཆེ། རེད། ད་ང་ཚོ་འདི་མར་ཡོང་མ་ཐུབ་ནས་ནད་པ་དེ་ཚོ་ལ། མར་ཡོང་མ་ཐུབ་ནས་ནད་པ་དེ་ཚོ་ལ་ནི། སྐད་ཆེ་བོ་རེད་ཡ། སྤོ་ངག་དབང་ལགས་མོག་མོག་ཟ་གི་ཡོད། སྙིང་རྗེ། མ་ཉིན་གི་ཉིན་གི་ཟ་དེ་སྙིང་རྗེ། ཁོ་གི་དངུལ་དེ་ངས་དེ་བྱེད་ཡ། ཁོ་རང་ལ་སྙིང་རྗེ། ནེ་བ་རེད། རྐུབ་བཀྱག་དེ་མཐོང་སེ། ཨ་མ་རྐུབ་བཀྱག་མ་མ་དེ་ན་ཨེ་འདྲི་སོ་ཕ་ཡོད་རོ། མ་གཉིས་རྣམས་ཡོད། ཨ་མ་རྐུབ་བཀྱག་ཡོད་སི་པེ་ཤལ། དེ་རྣམས་ལ་སྐྱག་རེད་དེ་མ་བེག་ཨ་འགྲོ་རོ། ལེ། རེད་ཟེར་ར། ད་ཁོ་འགྲོ་བྱས་ན་དཔེ་ཕན་ཐོགས་ཆེན་པོ་ཡོད། རེད་རེད་རེད། རྐང་པ་པུ་ར་སྐྲངས་ཏེ་རོ། མ་བཞག་བྱས་ན་མང་ང་དེ་བྱེད་ཀྱི་འདུག་ཨ་ལེ། དེ་ཚོ་ལ་ཡར་གནམ་ལ་བཀྱག་འོ་དོ། གསོལ་ཇ་མཆོད་གསུང་གི་འདུག་ད་ཡར་སྒང་ལ་འགྲོ་གི་ར། ཨ་ནི་དཔེ་ཡག་པོ་ཆགས་སོང་ར། དེ་རིང་ནི་ང་རང་ཅག་མ་གྲོངས་རྒྱུ་དེ་བྱས་ནི་ད་དེ་རིང་ཉིན་གསུམ་པ་ཆགས་ཡོད་ར། དེ་ནི་མི་རབས་རྒན་པ་དེ་ཚོ་ལ་ཁ་ལག་བཏང་ཨ་ནི་ཁོ་རང་ཚོ་གི་སྨོན་ལམ་རྒྱག་དགོས་ལ་ཟེར་ར། ཨ་ནི་ནེ་བ་ལགས་ཀྱིས་ནི་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་རིག་གསལ་གྱི་ནེ་བ་ལགས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཡག་པོ་དཔེ་ཆགས་སོང་། ད་ང་ཚོ་ཡར་སྒང་ལ་འགྲོ་བསྡད་ཡོད་དེ། དེ་རྒན་གསོ་ཁང་དཔེ་རྫིག་པོ་ཡོད་ད། ངོ་ཤེས་སེ། དེ་ཨ་མ་ལགས་གཅིག་དེ་ལ་བཞུགས་དེ། ཡ་ཡ། བཀྲ་ཤིས་བདེ་ལེགས་ཨ་མ་ལགས། དེ་ཨ་མ་ལགས་མོ་རང་མོག་མོག་རྔན་པ་ཟ་ས་ཅིག་ལ། མོག་མོག་ལེ་ལེ་བྱས་ནས་མཆོད་དེ། ཡ་ཡ་ཐུགས་རྗེ་ཆེ། ལེ་ལེ་བྱས་ནས་ཞུ། ཡ་ཡ་ནེ་བ་ལགས་ཐུགས་རྗེ་ཆེ། དེ་མཆོད་མེ་དེ་དགོང་དག་ཕུལ་ཡིན་པ། རེད་རེད་རེད། ད་ལྟ་ཉི་མ་ཚ་བོ་འདུག་རེད་རེད་རེད། མཆོད་མེ་གི་དྲོད་ཡང་ཉི་མ་གི་དྲོད། རེད་རེད་རེད། དགོང་དག་ཕུལ་ན་དཔེ་ཡག་པོ་དཔེ་ཡག་པོ་རེད། སྙིང་རྗེ་བོ། ད་ལྟ་དེ་ནེ་བ་ལགས་ཀྱིས་ནི་མཆོད་མེ་རྒྱ་མཆོད་ཅིག་ཡོད་ར། རྒྱ་མཆོད་ཅིག་དང་བརྒྱད་ཡོད་ར། 108་ཡོད་ར། 108། 108་ཡོད་རེད་དེ། དེ་ལ་གྲ་སྒྲིག་བྱས་ནས་བཞག་འདུག་ར། ཨ་ནི་རྗེས་ལ་དེ་ལ་སྤར་ཡ་རེད། དེ་ལ་དགོང་དག་ཆགས་ཡོད་ར། དེ་ལ་སྤར། དེ་ལ་ཆབ་གཏོར། ཨ་ནི་དེ་ལ་སྤོས་སྤར་ཡོད་ར། དཔེ་ཡག་པོ་བཟོས་ཤག་ཨོ་ཐུགས་རྗེ་གནང་ལེ། དེ། འདི་སྦྱིན་བདག་ཡིན་ས་ར། མཆོད་མེ་ག་ཚོད་ཕུལ་ན་སྦྱིན་བདག་བྱེད་མཁན་ནང་མི་དེ་ལ་ཕན་ཡོན་ཆེན་པོ་ཡོད་ར། དཔེ་ཡག་པོ། སྦྱིན་བདག་བྱེད་ན་དེ་འདྲའི་འདྲ་བོ་བྱེད་དགོས་རེད་ལེ། རེད་རེད་རེད། ཡ་ཡ། འདི་ཐུགས་རྗེ་གནང་དེ། འདི་དགོང་དག་སྤར་གྱི་རེད་ར། རེད་རེད། ཡ་ཡ་ཡ། ཨོ་ཁེ་ད་ང་ཚོ་མར་འགྲོ་གི་ར། ཨོ་ཁེ་ནི་དཔེ་ཡག་པོ་ཆགས་སོང་ར། ད་ཐག་ཚིག་པོ་དཔེ་ཡག་པོ་ཆགས་སོང་། ཨ་ནི་བརྙན་ཐུང་སྟོན་གྱི་འདུག་བྱེད་གོ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་མི་རབས་རྒན་པ་ཚང་མ་ཨ་ནི་ཞལ་ལག་མཆོད་ཚར་སོང་ར། ཨ་ནི་ད་ང་ཚོ་གཉེར་པ་ལགས་དང་ང་ཚོ་མ་བྱན་ལགས་ང་ཚོ་མཉམ་དུ་ཁ་ལག་ཟ་ཡི་ར། ཨ་ནི་མོག་མོག་ཡ་ཞིམ་པོ་བཟོས་ཤག་ཨ་ནི་མ་བྱན་ལགས་ཁོ་རང་ཁ་ལག་དཔེ་ཡག་པོ་བཟོས་འདུག་ཨ་ནི་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་གཉེར་པ་ལགས་ཁོ་རང་གིས་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ད་ལྟ་སྦྱིན་བདག་ལགས་ཨ་ནི་མོ་རང་གི་ཨ་མ་གྲོངས་ར། ཨ་ནི་འདི་ལ་ང་ཚོ་གི་ཨ་ནི་མི་རབས་རྒན་པ་ཚང་མ་གིས་ནི་སྨོན་ལམ་རྒྱག་ཤོག་ལབ་ཟེར་ར། ཨ་ནི་སྦྱིན་བདག་ལགས་ཁྱོད་རང་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ཨ་ནི་མི་རབས་རྒན་པ་དེ་ཚོ་དཔེ་ཞལ་ལག་ལ་དཔེ་དགའ་ཟེར་ར། ཨ་ནི་འདི་ག་ལ་ནི་ག་ལབ་དགོས་རེད། ཨ་ནི་སྨོན་ལམ་རྒྱག་ཤོག་ལབ་ཟེར་ར། ཨ་ནི་འགྲོ་རེད་ཡ། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཡང་དེ་རིང་པོ་ཆགས་འགྲོ་ཟེར་ར། འདི་ཟེར་ནས་ཨ་ནི་དཔེ་ཚགས་ཚུད་པོ་ཆགས་ཟེར་ར། ཨ་ནི་མཆོད་མེ་སྤར་བཞག་ལབ་ཟེར་ར། གཉེར་པ་ད་ལྟ་དགོང་དག་ཡ། ད་ལྟ་ཉིན་གུང་སྤར་ན་ཡང་དེ་ཉི་མ་ཚ་བོ་ར། དེ་བྱས་ནས་ཡག་པོ་མི་འདུག་དེ་བྱས་ནས་དགོང་དག་སྤར་བཞག་ལབ་ཟེར་ར། ཡ་ཡ། ཨ་ནི་བརྙན་ཐུང་next vlog ལ་མཇལ་ཡོང་། ཚང་མ་ཚེ་རིང་། bye།